ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་6ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་ཁའོ་ད་ཉིན་རེའི་རྒྱལ་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་མིན་ན་ཉིན་རེའི་ཁའོ་ད་ཅིག་རྒྱལ་སྤྱིའི་དེ་རེད་ད་གསར་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་བཟོས་ན། ད་དེ་ཡང་དེ་རིང་དེ་ད་ང་ཚོ་ཉིན་རེ་དེ་རེད་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་དང་པོ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་དེ་ད་ཁ་སང་དེ་ད་ཚེས་5ནས་འགོ་བཙུགས་རྗེས་ཨ་ནི་ཐའེ་ཝན་ནང་ལ་ཨ་ནི་ཉི་མ་19རིང་ལ་ཁའོ་ད་ཅིག་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ད་དེ་དེ་ད་དམག་སྦྱོང་དེ་ད་གང་ལྟར་སྔོན་མ་ཁའོ་ད་ཅིག་དམག་སྦྱོང་དང་མ་འདྲ་བ་ཏོག་ཙམ་ད་ཅིག་དམག་སྦྱོང་གལ་ཆེ་བ་ཏོག་ཙམ་གང་ལྟར་དམག་སྦྱོང་ཏོག་ཙམ་ད་ལྟ་དམིགས་བསལ་འདྲ་བོ་ཅིག་རེད་འདུག་ཨ་ནི་དེ་དམིགས་བསལ་འདྲ་བོ་ག་རེ་བྱས་ལབ་ན། ད་དེ་ཡང་དཔེར་ན་དང་པོ་དེ་ལ་དམག་སྦྱོང་ཁོ་རང་མིང་ཁོ་རང་ཏོག་ཙམ་ལོགས་ཀ་རེད་འདུག་མིང་དེ་ག་རེ་ཟེར་ན་ཨ་ནི། Anti-Invasion Military Drill ལབ་རེད། Anti-Invasion Military Drill ལབ་ན། ད་འདི་ད་ལྟ་གང་ལྟར་ཁོང་ཚོ་གི་དམག་སྦྱོང་བྱེད་སྐབས་སུ་དམག་སྦྱོང་བྱེད་མཁན་དེ་དམིགས་ཡུལ་གཙོ་བོ་དེ་ད་ག་རེ་འདི་རེད། ད་འདི་གལ་སྲིད་མ་འོངས་པ་རྒྱ་ནག་གིས་ན་ནི་ཐའེ་ཝན་ལ་ཚུར་བཙན་འཛུལ་བཟོ་རེ་བྱས་པ་ན་ཨ་ནི་དེའི་སྐབས་སུ་ད་གནས་སྟངས་ག་འདྲ་རུ་ཡོང་གི་ལབ། ད་དེའི་ག་ད་གནས་སྟངས་ད་ག་རང་ལ་གཞི་བཞག་བྱས་ཨ་ནི་ཁ་སང་ག་ད་ཅིག་དམག་སྦྱོང་དེ་བྱེད་འགོ་བཙུགས་འདུག་ད་དེ་ཡང་སྤྱིར་བཏང་ཁ་སང་གི་དམག་སྦྱོང་ད་སྤྱིར་བཏང་གི་དམག་སྦྱོང་ཞིག་རེད། དེ་ཡིན་ན་གང་ལྟར་ཁོང་ཚོ་དམག་སྦྱོང་བྱེད་སྐབས་སུ་ད་མ་འོངས་པ་རྒྱ་ནག་ང་ཚོ་ལ་བཙན་འཛུལ་དེ་འདྲ་བྱེད་ས་རེད། ད་ཚུར་ང་ཚོ་ལ་དཀའ་ངལ་དེ་འདྲ་སྤྲད་ས་རེད། ད་ག་རང་ལ་ཁོང་ཚོས་གང་ལྟར་གཞི་བཞག་བྱས་ནི་དེ་འདྲའི་གང་ལྟར་གནས་སྟངས་ལ་གཞི་བཞག་བྱས་ཁ་སང་གང་ལྟར་དམག་སྦྱོང་དེ་ཅིག་བྱེད་ཀྱི་འདུག་བ། དཔེར་ན་ཁ་སང་དམག་སྦྱོང་ནང་ལ་ད་དང་པོ་དེ་ལ་ཐའེ་ཝན་དེར་ད་ཅིག་མཚོ་འགྲམ་སོགས་ལ་དམག་སྦྱོང་བྱས་ཅིག་རེད། དེ་ཙམ་མ་ཡིན་པ་ཐའེ་ཝན་གྱི་བར་སྣང་སོགས་ལ་གང་ལྟར་བར་སྣང་ལ་ཤུལ་ལ་ད་གང་ལྟར་མ་འོངས་པ་གལ་སྲིད་རྒྱ་ནག་ངོས་ནས་ཚུར་ཐའེ་ཝན་ལ་བཙན་འཛུལ་འདྲ་བྱས་ཡོད་ན་དེའི་སྐབས་སུ་ག་ད་བཙན་འཛུལ་བྱེད་སྐབས་སུ་ལམ་པ་དེ་ད་ཡོང་ས་གཉིས་མ་གཏོགས་ཡོད་མ་རེད་བ། ཡང་མིན་ན་མཚོ་དཀྱིལ་ནས་ཡོང་གི་རེད། ཡང་མིན་ན་བར་སྣང་དཀྱིལ་ནས་ཡོང་གི་རེད་བ། ད་ཡང་མིན་ན་ཙམ་མ་ཡིན་པ་ག་ད་དེའི་སྐབས་སུ་གང་ལྟར་ལམ་པ་དེ་གཉིས་ནི་ཚུར་ད་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་རེད་བ། དང་པོ་དེ་ལ་མཚོ་དམག་གྲུ་གཟིངས་བྱས་ནི་གཉིས་པ་དེ་ལ་མཁའ་དམག་གནམ་གྲུ་དཀྱིལ་ནས་ཚུར་ཐའེ་ཝན་ལ་བཙན་འཛུལ་བྱས་རེད། དེ་མ་གཏོགས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ད་ཡང་མ་ག་ར་ཤི་ཡ་ཡུཀ་རེན་དམག་གཉིས་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ལྟ་ས་གི་དེ་རེད་ད་ས་མཚམས་འབྲེལ་བ་ཡོད་རེད། ཡིན་ན་ཐའེ་ཝན་དང་རྒྱ་ནག་ལ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ག་ད་ཁོ་གཉིས་དཀྱིལ་ལ་རྦད་དེ་མཚོ་གིས་བཀག་བཞག་རེད། འོ་དེ་འདྲ་སོང་ཙང་ལམ་པ་དེ་གཉིས་མ་གཏོགས་མེད་པ་སོང་ཙང་དེ་ལ་བྱེད་པའི་ག་ད་ཁ་སང་ཐའེ་ཝན་དེ་འདྲའི་ག་ད་བས་དམག་སྦྱོང་དེ་ཅིག་བྱེད་བསྡད་ཡོད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཐའེ་ཝན་གྱི་དེ་རེད་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ག་ད་ཅིག་སྲང་ལམ་ཚོ་ན་ག་ད་དམག་སྦྱོང་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད། ད་དེ་ག་རེ་ཟེར་ན་གལ་སྲིད་ཐའེ་ཝན་དང་ད་རྒྱ་ནག་གཉིས་བར་ལ་ཡང་དམག་འཁྲུག་འདྲ་བྱུང་བ་ན་དེ་སྐབས་སུ་100%ཁོ་མཚོ་དང་ད་ཡང་བར་སྣང་ཙམ་མ་ཡིན་པ་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་དུ་ཐེབས་པའི་100%རེད། འོ་ད་དེ་ཚོ་ལ་གཞི་ནས་གང་ལྟར་བས་ད་དམག་སྦྱོང་ཅིག་བྱེད་དགོས། དེ་ཙམ་མ་ཡིན་པ་ད་ཁ་སང་དམག་སྦྱོང་སུ་ནང་ལ་ཨ་ནི་ཐའེ་ཝན་སྲིད་འཛིན་ལི་ཆང་ད་ཁོ་རང་ཡང་གང་ལྟར་ད་ཅིག་དམག་སྦྱོང་བྱས་ནང་ལ་ཨ་ནི་འཛུལ་ཞུགས་ཅིག་བྱས་འདུག་ད་ག་དེ་ཚོ་ནི་གང་ལྟར་ད་དེ་གལ་ཆེ་དོན་ཆེ་ཅིག་ཡིན་པ་དེ་གསལ་བོ་གསལ་རྐྱང་ཅིག་བསྟན་རོགས། དཔེར་ན་གནས་ཚུལ་ཁ་ཤས་ལ་ཡ་ཆ་དུས་གང་ལྟར་ཁ་སང་དམག་སྦྱོང་བྱས་སོང་ན་ནི་ཐའེ་ཝན་དམག་མི་ངོས་ནས་ནི་ཐའེ་ཝན་སྲིད་འཛིན་ལི་ཆང་ད་ཁོ་རང་རྦད་དེ་ཁོ་རང་གི་ད་ལས་ཁུངས་ཡིན་ནའང་རེད། སྲིད་འཛིན་གྱི་ལས་ཁུངས་ནས་ཡིན་ནའང་རེད། གང་ལྟར་ཁོ་རང་ཁང་པ་ནས་སྐྱབས་བྱས་རྦད་དེ་དམག་སྒར་གལ་ཆེ་དང་ཡང་ན་དམག་མི་ལས་ཁུངས་གལ་ཆེ་ལ་གང་ལྟར་ད་ཅིག་ཁྲིད་ཀྱི་ཡོད་དེ་གནས་ཚུལ་དེ་ཐོན་གྱི་འདུག་ད་རྡོག་རྡོག་བཤད་ན་གང་ལྟར་མ་འོངས་པ་དེ་འདྲ་ཡོང་སྲིད་རོགས། གང་ལྟར་དཔེར་ན་ད་སྔོན་མ་ར་ཤི་ཡ་ཡུཀ་རེན་དམག་ནང་ལ་པུ་ཏིན་འཆར་གཞི་ད་རང་བཏིང་རོགས། རྒྱལ་ས་ཀིབ་ཟ་ནས་ཛེ་ལན་སི་ཀི་ཁོ་ཚོ་ཟིན་ཡ་འཆར་གཞི་བཏིང་རོགས། དེ་ནང་ད་གི་རྒྱ་ནག་ཡང་ལི་ཆང་ད་དུ་ཟིན་ཁོ་འཆར་གཞི་བཏིང་སྲིད་རོགས། བཏིང་སྲིད་དེ་འདྲ་ཡོང་སྲིད་རོགས། འོ་དེ་འདྲའི་གནད་འགག་ཞིག་ཆགས་ནི་ཁོང་ཚོ་ངོས་ནས་དེ་འདྲའི་གང་ལྟར་བས་དམག་སྦྱོང་དེ་འདྲ་བྱེད་ཀྱི་ཡོད་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཐའེ་ཝན་ངོས་ནས་ད་གང་ལྟར་ཆུ་མ་ཤོར་སྔོན་ལ་རགས་རྒྱག་གི་ཡོད་བ། ཨ་ནི་འདི་རགས་དེ་ཡང་ད་རྦད་དེ་ཞེ་པོ་ཅིག་གང་ལྟར་ད་རྦད་དེ་ཁ་ལོ་ད་ང་ཚོ་སྔར་དང་མ་འདྲ་བ་ཅིག་ཡོད་དེ་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་སྤྱིར་བཏང་ཐའེ་ཝན་དམག་སྦྱོང་བྱས་ད་སྔོན་མ་རང་དམག་སྦྱོང་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་གི་དམག་སྦྱོང་དེ་སྔོན་མ་དང་ཁྱོན་ནས་འདྲ་གི་མ་རེད། ག་རེ་ཟེར་ན་ད་ད་ལྟ་ཚེ་ལ་དང་པོ་དེ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་བདེ་འཇགས་ཀྱི་གནས་བབ་དེ་ཞེ་པོ་ཅིག་ཛ་དྲག་ཅིག་སྒང་སླེབས་བསྡད་འདུག་བ། ད་རྡོག་རྡོག་བཤད་ན་སྔོན་མ་དམག་ཆེན་དང་པོ་གཉིས་པ་ནང་ལྟར་གྱི་ད་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ཟ་ག་ཡོང་བ་དང་རྒྱལ་ཁབ་སྐྱོ་གིས་རྒྱལ་ཁབ་ཆུང་བ་ལ་རྒྱལ་ཁབ་སྟོབས་ཆེ་གིས་ཆུང་བ་ལ་བརྙས་བཅོས་བཏང་ནས་ད་ག་ད་སྔོན་མ་ནང་ད་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་འདི་གི་ད་གནས་སྟངས་དེ་གཅིག་རེད། དེ་ཙམ་མ་ཡིན་པ་རྒྱ་ནག་ངོས་ནས་ཐའེ་ཝན་ལ་100%ཚུར་བཙན་འཛུལ་བྱེད་ཀྱི་ཉེན་ཁ་དེ་ཡོད་རེད་བ། ད་དེ་ང་ཚོ་ཡོད་མ་རེད་ལབ་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ག་རེ་ཟེར་ན་དཔེར་ན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ངོས་ནས་ད་ཐའེ་ཝན་ལ་ཚུར་བས་དེ་ཁོ་ཉེན་བརྡ་མང་པོ་བཏང་ཡོད་པ། དཔེར་ན་དང་པོ་དེ་ལ་ཡག་ཤོས་བྱུང་ན་ང་ཚོ་ད་གྲོས་བསྡུར་ལམ་ནས་དཀའ་ངལ་དེ་སེལ་འོ་རེད། ད་དཀའ་ངལ་སེལ་ལབ་ཡ་ཞུ་ལ་ཡག་ཤོས་བྱུང་ན་ང་ཚོ་གྲོས་བསྡུར་ལམ་ནས་ཁྱེད་ཚོ་ཐའེ་ཝན་ང་ཚོ་འོག་ལ་ཤོག་གལ་སྲིད་གྲོས་བསྡུར་ལམ་ནས་མ་ཡོང་བ་ཡིན་ན་ཨ་ནི་ང་ཚོ་ངོས་ནས་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ཁྱེད་ཚོ་ང་ཚོ་འོག་ལ་བཅུག་ཡས་དེ་ཡང་ང་ཚོ་གི་ད་ལྟ་ཕྱིར་འཐེན་གལ་ཆེ་མེད་ད། དེ་གི་གདམ་ག་དེ་ད་རུང་ང་ཚོ་གི་སྒྲོག་ཙེ་སྒང་ལ་ཡོད་ད། དེ་རིང་ཁོ་ཡིས་ཉེན་བརྡ་མང་པོ་བཏང་ཡོད་པ། ཉེན་བརྡ་བཏང་ཡོད་ཙམ་མ་ཡིན་པ་ད་ད་ལྟའི་ཆར་ཉམས་ཞིབ་པ་གནས་ཚུལ་ཡོད་ཤེས་པ་མང་པོ་གིས་ཚོད་དཔག་ཞིག་ག་རེ་བྱས་ཟེར་ན་ཨ་ནི་རྒྱ་ནག་ངོས་ནས་ད་ཚུར་ཐའེ་ཝན་ལ་བཙན་འཛུལ་དེ་2027ལ་བྱེད་ཀྱི་ལབ་རོ། ད་2027ལ་ཁོ་ཚོ་ལོ་རྗེས་མ་རོ། ད་སྤྱིར་བཏང་ལོ་རྗེས་མ་ད་བྱེད་ཀྱི་ཡིན་ན་མིན་ན་ག་ད་དེ་འདྲ་གི་ཉེན་ཁ་དེ་ཡོད་པ་སོང་ད་ད་ལྟའི་ཆར་ཐའེ་ཝན་ངོས་ནས་དེ་འདྲ་གི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ད་གནས་སྟངས་ཅིག་རེད་ཤག་ དེ་བཞིན་ད་དེ་མཉམ་དེང་སང་ང་ཚོ་ད་ཉིན་རེའི་རྒྱལ་སྤྱིའི་ཆབ་སྲིད་གལ་ཆེ་ཁ་སང་ང་ཚོ་འཕོ་འགྱུར་གལ་ཆེ་བ་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཚེ་ལ་ཨ་ནི་ཨ་རི་ད་ཨ་རི་གཞུང་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དེར་ད་ཅིག་བདེ་སྲུང་ལས་ཁུངས་པེན་ཊ་གོན་གྱི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་ཨ་རིའི་ཁ་ལ་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་ཟིན་པའི་ད་ཅིག་སྲིད་ཇུས་ཅིག་ཡོད་རེད་བ། ཡང་མིན་ན་ཨ་ནི་ད་དཔེར་ན་གལ་སྲིད་ཨ་རི་དེ་ད་ཅིག་ར་ཤི་ཡ་མཉམ་དུ་དམག་འདྲ་ཤོར་བ་ཡིན་ན་རེད། ཡང་མིན་ན་རྒྱལ་ཁབ་གཞན་པ་ཞིག་མཉམ་དུ་དམག་ཤོར་བ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་སྒང་ལ་ད་ཅིག་སྲིད་ཇུས་ཡིན་ན་ཡང་དེ་སྒང་ལ་གང་ལྟར་ད་ཅིག་དམག་ཇུས་དང་ཐབས་ཇུས་ཞེས་རོ། ད་དེ་གི་དམག་ཇུས་དང་ཐབས་ཇུས་དེ་སྒང་ལ་ད་ད་ལྟའི་ཆར་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ད་འགྱུར་བ་ཞིག་བཏང་ཡ་དེ་འདྲའི་འཆར་གཞི་བཏིང་གི་ཡོད་ད། གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དེ་གི་འགྱུར་བ་བཏང་སྟངས་དེ་ཡང་ད་དེ་སྤྱིར་བཏང་ད་ལྟ་བར་དུ་ཨ་ནི་ཨ་རི་ངོས་ནས་ད་ཅིག་ཨ་རི་གི་རྡུལ་ཕྲན་མཚོན་ཆ་བཟོ་དགོས་ཀྱི་ད་ཁ་ལོ་དམིགས་ཡུལ་འདྲ་བོ་ད་དེ་གང་ལྟར་དཔེར་ན་ཆ་བཞག་ན་ད་སྔོན་མ་ཁ་སང་ཚོ་དེ་གྲང་དམག་སྐབས་སུ་ཨ་ནི་ཨ་རི་གི་རྡུལ་ཕྲན་མཚོན་ཆ་བཟོ་བ་གི་དམིགས་ཡུལ་དེ་ཨུ་རུ་སུ་ལ་ཕར་ཁ་གཏད་བཅག་ཡ་ཆེད་དུ་ཟེར་བ། འོ་ད་དེའི་སྐབས་སུ་རྡོག་རྡོག་གང་ལྟར་ཨ་རི་གི་ཁ་གཏད་བཅག་ས་དང་གང་ལྟར་ཕར་ལྡིར་ས་དེ་རྒྱལ་ཁབ་གཅིག་ཙམ་མ་གཏོགས་གང་ཡང་མ་རེད། གང་ལྟར་རྒྱལ་ཁབ་གཅིག་མཉམ་དུ་དམག་ཤོར་བའི་ཉེན་ཁ་ལ་གཅིག་བྱས། དེའི་སྐབས་སུ་རྡུལ་ཕྲན་མཚོན་ཆ་བཟོ་ཡ་ཙམ་མ་ཡིན་པ་གང་ལྟར་མང་རུ་བཏང་གི་གནད་འགག་གཅིག་རེད་བ། ཨ་ནི་ད་དེ་གི་ཕྱིན་ད་རྒྱ་ནག་དེ་ཡང་སྟོབས་ཆེ་རུ་འགྲོ་སྐབས་སུ་ཡང་ཨ་རི་གི་རྡུལ་ཕྲན་མཚོན་ཆ་གི་ད་བཟོ་གི་དམིགས་ཡུལ་དང་ཡང་ལྡིར་ས་གཅིག་ཡང་རྒྱ་ནག་སླེབས་རེད་བ། ད་ཡིན་ན་དེའི་སྐབས་སུ་རྒྱལ་ཁབ་གཅིག་དང་གཅིག་མ་གཏོགས་ཨ་རི་གི་རྒྱལ་ཁབ་གཉིས་ལ་དམག་རྒྱག་དགོས་དང་ད་འཛིང་དགོས་དེ་འདྲས་ཀྱི་ད་ང་ཚོ་འཆར་གཞི་དང་དེ་འདྲས་ཀྱི་བསམ་བློ་ཞིག་དེའི་སྐབས་སུ་ཨ་རི་ལ་ཞེ་དྲག་ཡོད་མ་རེད་བ། ད་ཡིན་ན་ད་ལྟ་ཚེ་ལ། ད་གང་ལྟར་ད་ལྟ་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ཨ་རི་ངོས་ནས་རྒྱ་ནག་དང་ར་ཤི་ཡ་གཉིས་ཀ་མཉམ་དུ་དུས་ཚོད་གཅིག་ནང་ལ་དམག་རྒྱབ་དགོས་དེ་ཆགས་སྲིད་ཀྱི་རེད་བ། རེད་བ། ད་དཔེར་ན་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ལ་ད་བཙན་འཛུལ་བྱས་ད་ཅིག་རེད། ཨ་ནི་དེ་གི་མཉམ་དུ་རྒྱ་ནག་ངོས་ནས་དེ་ཚེ་ད་ག་རང་ལ་ཐའེ་ཝན་ལ་བཙན་འཛུལ་བྱས་ན་དེ་སྐབས་སུ་ད་ཨ་རི་དེ་ཕྱོགས་གཉིས་ལ་གང་ལྟར་མ་འགྲོ་རང་འགྲོ་རེད་བ། གང་ལྟར་ད་གནས་སྟངས་བྱེད་ཐུབ་ཀྱི་མ་རེད། གང་ལྟར་ཐའེ་ཝན་དང་ཨ་རི་ཡུ་རོབ་གཉིས་ཀ་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད། འོ་དེ་འདྲ་སོང་ཙང་ད་དེའི་སྐབས་སུ་ཨ་རི་གང་ལྟར་ད་ཅིག་རྒྱ་ནག་དང་ར་ཤི་ཡ་ལ་གང་ལྟར་དུས་ཚོད་གཅིག་ནང་ལ་ཁ་གཏད་བཅག་ཡ་གི་ཆེད་དུ་ཨ་ནི་ཨ་རི་ལ་ད་ཅིག་རྡུལ་ཕྲན་མཚོན་ཆ་ནང་ནས་ད་དབྱེ་བ་གཉིས་ཡོད་ནང་ནས་ད་རྡུལ་ཕྲན་མཚོན་ཆ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ tactical nuclear weapon ཅིག་ལབ་བ། Tactical nuclear weapon ལ་ tactical རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ད་ཁོ་ཏིས་ཁའོ་ད་ཁོ་གི་གཏོར་སྐྱོན་ཤུགས་ཆེ་བ་ཆུང་བ་བཏང་གི་རེད། དེ་གི་མཉམ་དུ་གང་ལྟར་ཁོ་གི་འཕུར་ཚད་དེ་ཏིས་ད་ཐག་ཐུང་བ་རེད། དཔེར་ན་ད་དེ་གི་རྡུལ་ཕྲན་མཚོན་ཆ་རིགས་དེ་མང་ཆེ་བ་དེ་ག་པར་བེད་སྤྱོད་བྱས་རེད། ད་དེ་དམག་ས་ནང་ལ་བེད་སྤྱོད་བྱས་རེད། ཨ་ནི་དེ་གི་མཉམ་དུ་དམག་སྒར་གལ་ཆེ་བ་ཚོ་གཏོར་རེད། ཨ་ནི་དེ་ཙམ་མ་ཡིན་པ་དམག་མི་མང་པོ་ཞེ་པོ་ཡོད་ས་ཡི་ས་ཆ་གཏོར་རེད་སོང་ལ་དེ་བེད་སྤྱོད་བྱས་མ་གཏོགས་དེ་གི་རྡུལ་ཕྲན་མཚོན་ཆ་དེ་གྲོང་ཁྱེར་ཅིག་ལ་གཞི་བཞག་གྲོང་ཁྱེར་ཚང་མ་གཏོར་རེད། དེ་འདྲའི་གང་ལྟར་བེད་ད་ཅིག་གང་ལྟར་ད་བེད་སྤྱོད་དེ་ར་གལ་བྱེད་ཀྱི་ཡོད་མ། འོ་དེ་འདྲ་སོང་ཙང་ད་དེ་གི་རྡུལ་ཕྲན་མཚོན་ཆ་དེ་ཨ་ནི་ད་ད་ལྟ་གི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ན་ཡིན་མ་གང་ལྟར་མ་འོངས་པ་ཨ་རིའི་སྲིད་འཛིན་གྱིས་བེད་སྤྱོད་བྱེད་ཆོག་པའི་གང་ལྟར་ཆོག་མཆན་སྤྲད་དེ་འདྲའི་གང་ལྟར་འཆར་གཞི་བཏིང་གི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་གང་ལྟར་ཨ་རི་གི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཚུལ་གྱི་ད་དམིགས་ཡུལ་ད་གང་ལྟར་ཐབས་ཇུས་ད་དེ་དཔེར་ན་དང་པོ་དེ་ལ་ར་ཤི་ཡ་ལ་ཁ་གཏད་བཅག་ནི་དེ་མ་རྒྱ་ནག་ལ་ད་དེ་ཁ་གཏད་བཅག་ཁོ་ཚོ་མང་ཆེ་བ་དེ་ད་རྡུལ་ཕྲན་མཚོན་ཆ་ཏིས་གང་ལྟར་གཏོར་སྐྱོན་ཤུགས་ཆེ་བ་བཏང་ཐུབ་མཁན་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ strategic nuclear weapon། ད་དེ་རྡུལ་ཕྲན་མཚོན་ཆ་དེ་གིས་རྦད་དེ་གྲོང་ཁྱེར་ཞིག་གང་ས་གཏོར་ཐུབ་པ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྡུལ་ཕྲན་མཚོན་ཆ་ཏིས་ད་འཕུར་ཚད་དེ་ཐག་རིང་ང་ཡོད། དཔེར་ན་དེ་གི་རྡུལ་ཕྲན་མཚོན་ཆ་དེ་ཨ་རི་བྱང་ཨ་མེ་རི་ཀ་ནས་ཨེ་ཤི་ཡ་རྒྱ་ནག་བར་དུ་འཕུར་ཡས་ཁོ་ལ་ནུས་པ་ཡོད་རེད། འོ་ད་དེ་རིགས་དེ་མང་ཆེ་གིས་མ་བེད་སྤྱོད་བྱས་ད་ག་རང་ལ་ད་དོ་སྣང་བྱེད་ཀྱི་རེད། ད་ཡིན་ན་ད་ལྟ་ཟེར་ལ་ད་དེ་གཅིག་པོ་ལ་བས་དོ་སྣང་ད་དེ་བཞག་བྱས་ tactical nuclear weapon དེའི་སྒང་ལ་ད་དོ་སྣང་མང་ང་ཡང་མ་དེའི་སྒང་ད་བེད་སྤྱོད་བྱས་ཏེ་ཨ་རིའི་སྲིད་འཛིན་ལ་ཆོག་མཆན་དེ་སྤྲད་དགོས་འདུག་ལབ། ད་དེ་མ་སྤྲད་ན་མང་པོ་རྒྱ་རྒྱ་ནག་དང་ར་ཤི་ཡའི་སྒང་ད་ཨ་རི་ལ་ཁ་གཏད་བཅག་ཡ་ད་ཡང་མ་གང་ད་ཁོ་གཉིས་མཉམ་དུ་རྒྱ་རྒྱ་ཡོང་སྲིད་ཀྱི་ལ། འོ་དེ་འདྲ་སོང་ད་ད་ལྟའི་ཆར་དེ་འདྲའི་གང་ད་ཕ་ཡ་ད་དམག་ཆེན་ཞིག་འགྱུར་བ་བཏང་གི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ལྟ་འགྱུར་བ་བཏང་གི་གནད་འགག་ཅིག་ད་ད་ལྟ་རང་གི་གང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ད་ཕ་ད་ད་ཅིག་ཐག་གཅོད་བྱེད་གང་ད་གོ་སྐབས་མང་པོ་སྤྲད་ཡིན་ནའང་རེད། ཡང་མ་གང་ད་དེ་འདྲའི་གང་ད་ད་ཅིག་ཁ་ལང་ཚོ་ཅིག་ཏིག་སུ་དབང་ཆ་མང་རུ་བཏང་ཡིན་དེ་འདྲའི་གང་ད་དམིགས་ཡུལ་ཅིག་ལ་བརྟེན་བྱས་ཨ་ནི་བྱས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆར་ད་ངས་སྔོན་ལ་ཤོད་ནང་ད་གི་འཛམ་གླིང་རྒྱལ་སྤྱི་ཁོ་རང་གི་བདེ་འཇགས་ཀྱི་གནས་བབ་དེ་ཞེ་པོ་ཅིག་གང་ཛ་དྲག་པོ་ཅིག་ལ་ཡོད་པ་སོང་ཙང་ཨ་ནི་ད་ཨ་རིའི་ངོས་ནས་གང་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་སོང་ན་དེ་འདྲ་གི་ཐབས་ཇུས་ད་དམག་སྤྱིའི་འགྱུར་བ་བཏང་གི་ཡོད་ད་གནས་སྟངས་ཅིག་གང་ད་ཅིག་རེད་ཤག་ད་དེ་རྦད་དེ་ཨ་རི་ཁོ་རང་ད་དེ་འདྲ་སེམས་འཚབ་ཡོད་རོ། ག་ཚོད་ད་མ་འོངས་པ་རྒྱ་ནག་དང་ར་ཤི་ཡ་མཉམ་རུབ་ཐོག་ནས་ཨ་རི་ལ་དཀའ་ངལ་སྤྲད་སྲིད་རོ། ད་དེ་དཀའ་ངལ་སྤྲད་སྲིད་ལ་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གི་ཁོ་གཉིས་གཉིས་ཀ་མཉམ་དུ་ཡོང་བྱས་ཨ་རི་ལ་དམག་རྒྱག་ག་ཚ་གས་སླེབས་ཁག་པོ་རེད། དེ་ཡིན་ན་ཡང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དཔེར་ན་ཡུ་རོབ་ནང་ལ་ཡོད་ནེ་ཊོ་གི་རྒྱལ་ཁབ་ཚོ་རེད། ཨ་ནི་དེ་ཙམ་མ་ཡིན་པ་ཐེ་ཝན་ལ་རྒྱ་མཉམ་དུ་ཡོང་སྲིད་རོ། འོ་དེ་འདྲའི་སྐབས་སུ་ད་ཨ་རི་ངོས་ནས་དང་པོ་ལམ་སང་རྦད་དེ་རྒྱ་ནག་དང་ར་ཤི་ཡའི་གྲོང་ཁྱེར་ཞིག་གཏོར་ཐུབ་ཀྱི་མེད་པ་ན་ད་གང་ལྟར་ཁོ་ཚོ་གི་ དམག་སྒར་གལ་ཆེ་བ་ཁོང་ཚོ་གི་ལྟེ་གནས་གལ་ཆེ་བ་དང་ཁོང་ཚོ་དེ་ཚོ་གཏོར་ཡ་ཆེད་དུ་ཨ་ནི་ད་དེའི་རྡུལ་ཕྲན་མཚོན་ཆ་ཆུང་ང་དེ་གང་ལྟར་བེད་སྤྱོད་བྱེད་ཡ་གི་ཆོག་མཆན་སྤྲད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་དམག་སྤྱིའི་འགྱུར་བ་གཏང་གི་ཡོད་གནས་སྟངས་འགྲོ་ཞིག་ད་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ལ་དེ་འདྲའི་ཆོག་མཆན་སྤྲད་པ་ནང་ལྟ་གི་ར་ཤི་ཡ་དང་རྒྱ་ནག་ལ་དེ་གཅིག་པ་གཅིག་ཡང་ན་ཁོ་གཉིས་ཡང་ད་ག་རང་ཆོག་མཆན་སྤྲད། ད་ག་རང་ཁོ་ཚོ་གིས་ད་ཐབས་ཇུས་བཏང་གི་རེད་བ། ད་ཡིན་ན་ད་ལྟའི་ཆར་ཡང་དེ་འདྲ་སྤྲད་གི་ད་དེ་ཡང་ང་ཚོ་ཕྱོགས་གཅིག་ནས་ཨིན་ཇི་སྐད་ནས་ཆོག་ན་deterrence ལབ་སྐབས་སུ་གང་ལྟར་ད་ར་ཤི་ཡས་ཚུར་ཨ་རི་ལ་རྡུལ་ཕྲན་མཚོན་ཆ་འདྲ་བོ་དང་ད་དཔེར་ན་རྒྱ་ནག་གིས་ཚུར་ཨ་རི་རྡུལ་ཕྲན་བེད་སྤྱོད་བྱས་ན་འདི་སྐབས་སུ་ཨ་རི་ད་ག་རང་གཡུག་པ་ན་རང་མེད་མི་མེད་རོ། ཚང་མ་མེད་པ་ཆགས་རོ། དེ་འདྲ་སོང་ཙང་ཨ་ནི་ཨ་རི་དེ་འདྲ་ཆགས་ན་ར་ཤི་ཡ་དང་རྒྱ་ནག་ཡང་བསམ་བློ་གཉིས་པ་ཞིག་བཏང་དགོས་རེད་བ། ད་ང་ཚོ་ཐའེ་ཝན་དང་ཅིག་ཡུ་རོབ་རྒྱལ་ཁབ་ལ་ཟ་ཁ་འགྲོ་འདི་སྐབས་སུ་ཕལ་ཆེར་ཁྲོམ་གྱིས་དེ་བེད་སྤྱོད་བྱེད་སྲིད་རེད། ག་ཚོད་ཁྲོམ་བེད་སྤྱོད་དེ་ཆགས་ན་ང་ཚོ་ཡང་བེད་སྤྱོད་ཆགས་ན་ད་ང་ཚོ་གཉིས་ཆར་གྱོང་ཤོར་རེད་ཟེར། དེ་འདྲ་སོང་ཙང་ད་དེ་མཚམས་བཞག་ན་ཡར་དེ་འདྲ་བསམ་བློ་བཏང་བསམ་བློ་གཉིས་པ་དེ་འཁོར་སྲིད་རོ། དེ་འདྲ་ཡང་གནད་འགག་ཅིག་ལ་གཞིགས་བྱས་ཡང་དེ་དམག་སྤྱི་ལ་འགྱུར་བ་ཞིག་བཏང་མེད་རེད་བསམ་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་བང་ལ་དེ་ཤི་སྲིད་བློན་ཟུར་པ་དེ་ད་ཤེག་ཧ་སི་ན་སྐོར་ལ་ཅིག་ཆགས། ད་དེ་ག་རེ་ཟེར་ན་ད་ལྟ་ཤེག་ཧ་སི་ན་རུ་ཆ་མཚོན་པ་ན་ད་སྔོན་མ་ད་ལྟ་2020སྐབས་སུ་24སྐབས་སུ་ད་ལྟ་ག་ཟེར་དེ་བང་ལ་དེ་ཤི་ནང་ལ་ད་བང་ལ་དེ་ཤི་མི་མང་ཡིན་ན་རེད་ག་ད་བང་ལ་དེ་ཤི་སློབ་ཕྲུག་ངོས་ནས་ད་ཤེག་ཧ་སི་ན་གཞུང་ལ་ངོ་རྒོལ་ཞེ་པོ་ཞིག་བརྒྱབ་ཀྱི་མཐའ་མ་དེ་ལ་ཤེག་ཧ་སི་བང་ལ་དེ་ཤི་ནས་ཚུར་རྒྱ་གར་ལ་བྲོས་དགོས་བྱུང་རེད་བ། ཨ་ནི་ད་ག་ད་བྲོས་དགོས་བྱུང་ཡ་ཙམ་མ་ཡིན་པ་ད་ག་ད་2024ནས་འགོ་བཙུགས་བྱས་ད་ལོ་2026བར་དུ་ག་ད་མོ་རང་ཕྱི་ལོགས་ལ་ཞེ་དྲག་ཐོན་དགོས་ཐུབ་ཡ་མ་རེད། ད་སྤྱིར་བཏང་མོ་གི་གསར་འགོད་གསལ་བསྒྲགས་དེ་འདྲ་བྱས་ཏེ་དེ་ཚོ་ཚང་མ་དྲ་རྒྱ་བརྒྱུད་ནས་མ་གཏོགས་མོ་རང་ཕྱི་ལོགས་ལ་ཐོན་ཐུབ་ཡ་མ་ག་ད་མོ་ག་བ་ཡིན་མེད་ཚོ་རྒྱ་གར་གཞུང་ག་ལ་གང་འཚམ་གསང་བ་ཉར་རོགས། ག་རེ་ཟེར་ན་ཡང་དེ་མོ་གི་སྲོག་ལ་ཉེན་ཁ་རེད། འོ་དེ་འདྲ་སོང་ཙང་ད་ཁ་སང་ཚེས་5གི་ཉིན་ཚོ་ལ་ཨ་ནི་མོ་རང་རྦད་དེ་གཞི་ནས་མ་ད་ཕྱི་ལོགས་ལ་ཐོན་བྱས་ཨ་ནི་གསར་འགོད་གསལ་བསྒྲགས་དེ་འདྲ་བྱས་འདུག་བ། ད་དེ་ད་ཁ་སང་རྒྱ་གར་གྱི་ནང་ལ་དེ་འདྲ་ད་ཅིག་ལྷོ་ཨེ་ཤི་ཡ་དེ་རེད་ག་ད་གསར་འགོད་པའི་ཚོགས་འདུ་ད་དེ་ཚོགས་འདུ་ནང་ལ་མོ་རང་མར་ཐོན་བྱས་ཨ་ནི་ག་ད་གསར་འགོད་གསལ་བསྒྲགས་ལ་ཡང་དེ་རེད་ག་ད་པའི་གཏམ་བཤད་འདྲ་བོ་ཅིག་བྱས་ནས་དེ་གཏམ་བཤད་དེ་ཕལ་ཆེར་ཆུ་ཚོད་1གི་འདྲ་བོ་ཅིག་རེད། ཡང་ད་དེ་གི་གཏམ་བཤད་ཞིག་ནང་ལ་དང་པོ་མོ་རང་གིས་གསལ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་དེ་ད་སྔོན་མ་ད་བང་ལ་དེ་ཤི་ནང་ལ་ད་སློབ་ཕྲུག་དང་མི་མང་གིས་ངོ་རྒོལ་བྱེད་སྐབས་སུ་དེ་ངོ་རྒོལ་དེ་སྤྱིར་བཏང་ཁོང་ཚོ་ག་ལ་ཟེར་ན། འཚེ་མེད་ཞི་བའི་ཐོག་ནས་ངོ་རྒོལ་བྱེད་ལབ་ཀྱི་རེད་བ། ད་ཡིན་ན་དེ་རྩ་བ་ཉིད་ནས་ཞི་བའི་སྒང་དུ་ངོ་རྒོལ་ཞིག་མ་རེད་ཟེར་མོ་རང་གིས་གསལ་བོ་བྱས། ད་དེ་ཞི་བའི་ངོ་རྒོལ་ཟེར་འདི་རྦད་དེ་དྲག་པོའི་ངོ་རྒོལ་རེད། དེ་ཙམ་པ་གང་ལ་ཁོང་ཚོ་དེ་སྐབས་སུ་ངོ་རྒོལ་བྱེད་སྐབས་སུ་དེ་རྦད་དེ་སློབ་ཕྲུག་གི་དཀའ་ངལ་དང་དེ་འདྲ་སེལ་ཞིག་མ་ཡིན་པ་དེ་ལས་ལྡོག་སྟེ་ཤེག་ཧ་སི་ན་མོ་རང་གི་གཞུང་དེ་མགོ་རྟིང་སློག་པ་དང་གཞུང་དེ་བརྗེ་པོ་རྒྱག་ཡ་ཆེད་དུ་ཨ་ནི་ཁོང་ཚོ་གིས་དེའི་གང་ལྟར་ངོ་རྒོལ་དེ་བརྒྱབ་ཟེར། ད་དུང་ཆ་ནས་གང་ལྟར་ད་སློབ་ཕྲུག་གི་རྒྱབ་ལོགས་ལ་གང་ལྟར་ད་ཆབ་སྲིད་ཚོགས་པ་གཞན་མ་གིས་གང་ལྟར་ད་ཅིག་ངན་ཇུས་བཤམས་ནས་དེ་བྱས་པ་རེད་དོ། དེ་འདྲའི་གང་ལྟར་མོ་རང་པའི་གསལ་བོ་ཅིག་ཟེར་ཤག་ཨ་ནི་དེ་གི་མཉམ་དུ་མོ་རང་ལ་དྲི་བ་ག་ལེ་འདུག་ལབ་ན། ད་དེ་དང་སྔོན་མ་སློབ་ཕྲུག་གི་སྐད་འབོད་རྒྱག་སྐབས་སུ་དེ་སྐབས་སུ་མོ་རང་ཡང་གང་ལྟར་དམག་མི་དང་ཉེན་རྟོག་པ་བེད་སྤྱོད་བྱས་རྗེས་སློབ་ཕྲུག་ག་ལ་གང་འཚམ་སྲོག་ཤོར་ག་ལ་གང་འཚམ་ལ་རྨས་སྐྱོན་དེ་བཏང་རོགས། དེ་ཚོ་ཡང་ག་རེ་བྱས་ནས་བྱས་ལབ་སྐབས་སུ་ད་དེ་ཚོ་མོ་རང་ག་ལ་ཟེར་དེ་ཚོ་མོ་རང་ལ་ཁག་བྱུང་མ་སོང་། དེ་སྐབས་སུ་ངོ་རྒོལ་བྱས་ནས་སློབ་ཕྲུག་དང་མི་མང་ངོས་ནས་ནི་རྒྱལ་ཁབ་གཞུང་གིས་ད་ང་ཚོ་རྒྱུ་ནོར་ད་ང་ཚོ་མོ་ཊ་དང་ཚུ་ཚང་མ་བཅག་ཁང་པ་གཏོར། འོ་དེར་སོང་ད་དེ་བཀག་ཞིག་ད་ནི་མོ་རང་གིས་དེ་བྱས་པ་ཡིན་ལབ་ནས་དེ་འདྲའི་གང་ལྟར་མོ་རང་ད་གསལ་བོ་ཅིག་ཟེར་ཤག་འོ་དེར་སོང་ད་དང་པོ་དེ་ལ་མོ་རང་གིས་དེ་གསལ་བཤད་ཅིག་བྱས། འདི་མཉམ་དུ་ད་ལྟ་མོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་འདི་ད་ལོ་ད་ལྟ་ཡོང་བཞིན་པའི་ག་ད་ཕྱི་ཟླ་12ནང་ལ་མོ་རང་བང་ལ་དེ་ཤི་ནང་ལ་ལོག་པ་ཡིན་ལབ་པ་རེད། ད་ག་ད་ད་སྤྱིར་བཏང་མོ་རང་བང་ལ་དེ་ཤི་ནང་འགྲོ་བ་ན་ཉེན་ཁ་ད་ཞེ་པོ་ཡོད་རེད། སྲོག་ལ་ཉེན་ཁ་ཡོད་རེད། ཨ་ནི་བཙོན་ཁང་ལ་བཅུག་པའི་ཉེན་ཁ་ཚང་མ་ཡོད་རེད། ད་དེ་འདྲ་ཡིན་ན་ག་ད་མོ་རང་ལོག་པ་ཡིན། ག་ད་མོ་ལོག་པ་དེ་ག་ད་བང་ལ་དེ་ཤི་མི་མང་ཆེད་དུ་ལོག་ཡིན། ག་ད་ད་སྔོན་མ་ཡང་ལས་ཀ་ཚང་མ་མི་མང་ཆེད་དུ་བྱས། དེ་ལྟ་ཡང་ག་ད་སྲོག་ཉེན་ཁ་དང་བཙོན་ཁང་ག་བ་མ་ག་བ་ཁྲིད་ན་ག་ད་ཚོ་ཚང་མ་ལ་མ་འཛེམས་པའི་ཐོག་ནས་མོ་རང་ད་ལོག་གི་ཡིན་ལ་དེ་འདྲ་གསལ་བོ་ཞིག་ཡིན་ན། ད་སྤྱི་ཟླ་12ཀྱི་ཚེས་ག་དུས་ཡོང་མིན་དེ་དྲི་བ་ཚོ་ཡང་ཚེས་གྲངས་དེ་དེ་རེད། གསལ་བོ་ཞིག་གས་སྤྲད་མི་འདུག་ཡིན་ན་ག་ད་མོ་རང་ལོག་གི་ཡིན་ལ་དེ་འདྲ་གསལ་བོ་ཅིག་ཟེར། འདི་མཐའ་མ་དེ་ལ་མོ་རང་གིས་ད་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་འདི་ད་ལྟ་ཟེར་ལ་བང་ལ་དེ་ཤི་ནང་ལ་ད་ཅིག་ང་ཚོ་བར་བརྒལ་གྱི་གཞུང་འདྲ་བོ་བྱེད་པ་ད་དེ་སྔོན་མ་ང་ཚོ་དེ་ནོ་བེལ་གྱི་དེ་རེད་གཟེངས་རྟགས་རག་མཁན་གྱི་ད་ཡུ་ནུ་ལབ་མཁན་གྱི་གཞུང་འདུག་ད་དེ་གི་གཞུང་དེ་གི་ངོས་ནས་ད་ཤེག་ཧ་སི་ན་མོ་རང་གི་ད་ཆབ་སྲིད་ཚོགས་པ་གི་ད་ཆབ་སྲིད་པ་དུ་ད་ལྟའི་ཆ་ལ་རྦད་དེ་ཁྲིམས་འགལ་གྱི་དེ་རེད་དཀའ་ངལ་མང་པོ་སྤྲད། ཡང་མིན་ན་གང་ལྟར་ད་ཅིག་ཆབ་སྲིད་ཀྱི་དེ་རེད་ཁེངས་སེམས་དང་ཚུལ་ལ་གཞིགས་བྱས་གང་ལྟར་ཁོ་ཚོ་ལ་དཀའ་ངལ་མང་པོ་ཞེ་པོ་སྤྲད་འདུག་འོ་དེ་འདྲ་སོང་དུས་ད་ད་ཚེ་ལ་དང་པོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཡོད་ན་ཡང་གང་ལྟར་རྒྱལ་སྤྱིའི་ཚོགས་པ་དེ་ཚོ་སྒང་ལ་ལྟ་གི་དེ་ཚོ་སྒང་ལ་རོགས་པ་བྱེད་རོགས་བྱེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་རྒྱལ་སྤྱིའི་གསར་ཁང་གལ་ཆེ་ཚོ་སྒང་ནི་བང་ལ་དེ་ཤི་ནས་འགྲོ་བྱས་ངས་གནས་ཚུལ་ག་རེ་ག་རེ་བྱུང་རེད། ཨ་ནི་སྔོན་མ་སྐད་འབོད་རྒྱག་སྐབས་སུ་དཀའ་ངལ་ག་རེ་ག་རེ་བྱུང་ཚུལ་ད་རྦད་དེ་ང་ཚོ་ག་རེ་ཟེར་དེ་ཁོ་ད་ང་ཚོ་ཅིག་དབྱེ་བ་མེད་པའི་ཡང་མ་ཁོ་ང་ཚོ་དེ་དབྱེ་འབྱེད་མེད་པའི་ཐོག་ནས་གང་ལྟར་དེ་ཚོ་སྒང་ལ་ཉམས་ཞིབ་དང་གང་ལྟར་དེ་ཚོ་སྒང་ལ་གནས་ཚུལ་བསྟན་གྱི་ཡོད། དེ་འདྲའི་མོ་རང་རེ་བ་འདྲ་བོ་ཅིག་ཞིག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ཉིན་རེ་དེ་རེད་ད་ཅིག་རྒྱལ་སྤྱིའི་གསར་འགྱུར་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་དེ་མཉམ་དུ་ཡང་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་གཉིས་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལ་ཨོ། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་ འཇིགས་སྐུལ་བྱས། ཨ་ནི་དེ་ཙམ་མ་ཡིན་པ་ངའི་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན། ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།